ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཚོགས་འདུ་གཅིག་ཚོགས་ཡོད་པ་དང་དེའི་ནང་ལོགས་ལ་ཡིན་ད། ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོས་པའི་གི་ཁོང་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དང་འབྲེལ་བའི་གི་ཉེན་བརྡ་བཏང་བ་དང་། དེ་ལ་དཔག་པའི་གི་ད་དམིགས་བསལ་གྱི་འབྱུང་འགྱུར་གྱི་དམག་འཁྲུག་ཉེན་ཁ་ཡོད་པའི་དེ་དང་མཉམ་དུ་ལས། ཁོ་རང་ཚོ་གི་དམག་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དགོས་ཚུལ་གི། ད་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ཚོགས་འདུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཚོགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཕྱི་ཟླ་11གི་ཚེས་པ་5དང་6ཉི་མ་གཉིས་ཀྱི་རིང་ལ། ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ད་ཚོགས་མི་དེ་ཚོ་ཡིན་ན་ད་ལྟ་རོ་མ་ནི་ཡ་གི་རྒྱལ་ས་བུ་ཆ་རེསྟ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ཨ་ནི་ཅིག་སྐོང་ཚོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ལྷན་ཚོགས་འདིའི་གི་ད་དགོས་པ་དམིགས་ཡུལ་གཙོ་བོ་འདྲ་ཅིག་ཟེར་རྒྱུ་ཡོད་རེད་བ། དེ་འདྲ་ཡིན་ན་དེའི་གི་ད་ཅིག་སྙིང་པོ་འདྲ་དེ་གླེང་གཞི་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། དེའི་ནང་ལོགས་ནས་ད་བྱང་ཆིངས་སྒྲིག་འཛུགས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ནུས་ཤུགས་ཇེ་མཐོར་གཏོང་རྒྱུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དབྱིན་ཇི་ནང་ལབ་པ་ནི་Rearming NATO ལབ་ཡ། ད་དེ་ག་འདྲའི་བརྒྱུད་ལམ་ག་འདྲ་ཅིག་གི་ཐབས་ལམ་ག་འདྲའི་ཐོག་ནས་བྱེད་ཡ་རེད་འདུག་ཟེར་ཙམ་པ། ཨ་ནི་དང་པོ་དེ་གསར་གཏོད་དང་། ཨ་ནི་ཅིག་གཉིས་པ་དེ་ཨ་ནི་ཅིག་དམིགས་བསལ་གྱི་ངེས་གཏན་ཆེན་པོ་སྒོ་ནས་ཁོ་རང་ཚོ་གི་བདེ་སྲུང་ད་ཅིག་ཇེ་མཐོ་ཟེར་ན་མི་འདུག་ཡང་ན་བདེ་སྲུང་གི་ནུས་སྟོབས་དེ་གོང་མཐོར་གཏོང་རྒྱུ། དེ་བཞིན་གྱི་ཨ་ནི་ཅིག་མ་འོངས་འབྱུང་འགྱུར་ལ་ཡིན་ན་ཁོ་རང་ཚོ་གི་ད་ཕར་རྒོལ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མཐིལ་ཕྱིན་པའི་གི་དམིགས་བསལ་གྱི་ནུས་པ་ཐོན་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཚོགས་རྒྱུ་དེ་ལ་ད་ཅི་ཟེར་གི་རེད་གོ་ཅིག་ཡོངས་གྲགས་ཀྱི་ཐོག་ནས་འདི་གི་ཐ་སྙད་ཀྱི་འདི་ལ་NATO Industry Forum ལབ་ནས་གང་ལྟར་དེ་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་ཀྱི་བཟོ་རིག་ལྷན་ཚོགས་ཟེར་ན་ད་དེ་འདྲ་ན་འགྲིག་གི་མི་འདུག་དེ་འདྲ་ཅིག་རེད་ཤག་ད་དེ་གཙོ་བོ་ག་རེ་ཟེར་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་ནང་ལོགས་ལ་ད་བཟོ་གྲྭ་ཧ་ལས་པ་མང་པོ་ཡོད་རེད་བ། ད་ལྷག་པར་དུ་གོ་མཚོན་སྟོན་མཁན་དང་དེང་རབས་ཀྱི་འཕྲུལ་ཆས་བརྒྱུད་ནས་མཚོན་ཆ་སྟོན་མཁན་ད་དེ་ཚོ་གི་ཨ་ནི་ཅིག་མཉམ་དུ་ལས་ཚོགས་ནས་ད་མ་འོངས་པ་ག་རེ་བྱེད་རྒྱུ་ཡིན་ཟེར་རྒྱུ་རོ། གཙོ་བོ་དེ་གི་རེད་དེ། དེ་གི་ཐོག་ལ་རེད་འདུག་ད་རེས་ཀྱི་ལྷན་ཚོགས་འདི་ནང་ལོགས་ལ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་གཙོས་པའི་གི་དམིགས་བསལ་གྱི་ད་དམག་དཔོན་དེ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་རྒྱལ་ཡོངས་ཀྱི་སྲིད་ཇུས་བཟོ་མཁན་ཟེར་གི་རེད་བ། National Policy Maker ལབ་ཡ་ད་དེ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་བཟོ་གྲྭ་དེ་འདྲ་གི་དམིགས་བསལ་གྱི་གཙོ་འཛིན། Chief Executive ལབ་ཡ་ད་དེ་ཚོ་གི་རིགས་མང་པོ་ཞེ་པོ་ཅིག་འཛོམས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རེད། གནས་སྟངས་ཆགས་ཆགས་དེ་དེ་འདྲ་ཡིན་ན་ད་སྔོན་འགྲོ་གི་ཚུལ་དུ་དམིགས་བསལ་གྱི་ལྷན་ཚོགས་ཅིག་ཡིན་པ། ད་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ལོ་ལྟར་ཚོགས་པའི་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་ག་རེ་ལབ་དགོས་རེད། ལྷན་ཚོགས་ཆེན་པོ་དེ་འདྲ་ཡིན་ན་ཨ་ནི་འབྱུང་འགྱུར་2026གི་ཕྱི་ཟླ་6པ་ནང་ལོགས་འཚོགས་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བྱང་ཆིངས་ལྷན་ཚོགས་ཟེར་ན་རེད། བྱང་ཆིངས་ཚོགས་འདུ་ཟེར་ན་རེད། NATO Summit ལབ་ཡ་འདི་ཡིན་འཚོགས་ཡ་ཡིན་དུས། འདི་འདྲ་ཡིན་ན་གཙོ་བོ་ནེ་དར་ལན་ཌི་གི་གྲོང་ཁྱེར་ཧེ་གི་ལབ་ཡ་འདི་ནང་ལ་འཚོགས་རྒྱུ་ཡིན་དུས། དེའི་གི་སྔོན་འགྲོ་གི་ད་ཁོ་རང་ཚོ་གི་འཆར་གཞི་ཟེར་ན་མི་འདུག་གང་ལྟར་ད་གང་ལྟར་དེ་འདྲ་གི་ཐོག་ནས་ད་རེས་འཚོགས་པ་དང་འཚོགས་ཡ་དེ་གཙོ་བོ་དམག་དོན་དང་འབྲེལ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཚོགས་འདུ་ཅིག་འཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་ཤག་ད་འོ་ན་ད་རེས་ཀྱི་འདི་གི་འཚོགས་དགོས་ཡ་གི་འདི་གི་རྒྱབ་ལོགས་དགོས་པ་རྒྱུ་མཚན་ཅི་རེད་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་མ་འོངས་པ་ལ་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་བཙན་འཛུལ་བྱེད་ཡ་གི་ད་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཉེན་ཁ་ཡོད་པ་ལ་ཁོ་རང་ཚོ་གི་ངོས་འཛིན་གྱི་ཐོག་ནས་ད་དེ་འགོག་སྲུང་ག་འདྲ་བྱེད་རྒྱུ་ཡིན་པ་དང་། ར་ཤི་ཡ་དང་མཉམ་དུ་ལས་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ཡིན་ན་རྒྱུན་རིང་པོ་འགྲོ་ངེས་པའི་གི་ད་གང་ལྟར་དེ་འདྲ་ཅིག་གི་ཁོ་རང་ཚོ་གི་ཚོད་དཔག་གཞི་བཞག་པའི་གི་ཐོག་ནས་ད་རེས་ཚོགས་འདུ་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤོག་དཔེར་ན་ཆ་བཞག་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་མཱ་ཁི་རུ་ཏེ་ལབ་ཡ་ཁོ་རང་གི་སྐད་ཆ་ག་རེ་ལབ་ཡོད་རེད་ཟེར་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་བའི་དབང་དུ་བཏང་བ་ཡིན་ན་ཀྱང་ཨ་ནི་ཅིག་ར་ཤི་ཡ་གིས་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ། ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་ད་སྔོན་མ་ཡིན་ན་ཅིག་འཕུར་གྲུ་དང་གནམ་གྲུ་མང་པོ་འཛུལ་རྒྱུ་གི་བར་སྣང་གི་བདག་དབང་ཁྲིམས་འགལ་བྱེད་རྒྱུ་མང་པོ་བྱས་བསྡད་པའི་མི་རེད། དེ་ཡིན་ཙང་མ་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་ནང་ལ་ཨ་ནི་ཅིག་བཙན་འཛུལ་བྱེད་རྒྱུ་དེའི་རྩ་བ་ཉིད་ནས་མཇུག་སྒྲིལ་གི་མ་རེད། མུ་མཐུད་ནས་ཡོང་གི་རེད་ཟེར་ཡ་གི་དེའི་བཤད་པ་དང་མཉམ་དུ་ཁོ་ག་རེ་བཤད་ཡོང་ཟེར་ན། དེ་འདྲའི་བྱེད་མཁན་དེ་ར་ཤི་ཡ་གཅིག་པོ་ཨོ་རེད་ཟེར་ན་དེ་མ་ཡིན་པ། ར་ཤི་ཡ་གི་མཉམ་དུ་ལ་ཨ་ནི་སུ་ཡོད་རེད་ཟེར་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་། དེ་བཞིན་གྱི་བྱང་ཀོ་རི་ཡ། དེ་ནས་ཨི་རན་དེ་ཚོ་ཁ་མཐུན། དེ་བཞིན་གྱི་ཁོང་ཚོ་དང་འདྲ་བའི་གི་རྒྱལ་ཁབ་གཞན་པ་དེ་ཚོ་ཁ་མཐུན་པའི་གི་ཐོག་ནས་ གོ་ལ་དེ་དབང་བསྒྱུར་ཡག་ཆེད་དུ་ཁོ་རང་ཚོ་གི་བདེ་སྲུང་གི་འབྲེལ་བ་དེ་ཇེ་སྡུག་དང་དམག་སྟོབས་ཤུགས་ཇེ་རྒྱས་བཟོ་ནས་དམིགས་བསལ་གྱི་བཀོལ་སྤྱོད་ཀྱི་གྲ་སྒྲིག་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་ Global Rule ལབ་དུས་ཙམ་པ་འཛམ་གླིང་ས་གོ་ལ་འདི་ཁོ་རང་ཚོ་གི་དབང་བསྒྱུར་ཡག་ལ་དམིགས་བསལ་གྱི་ཨ་ནི་ཅིག་མཉམ་ལས་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ང་རང་ཚོ་གི་འདི་ལ་མཐོང་ཆུང་དང་སྣང་མེད་རྩ་བ་ཉིད་ནས་གཏང་རྒྱུ་མེད་པ་གྲ་སྒྲིག་ཨང་སང་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ཡོད་ཀྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་མུ་མཐུད་ནས་རྒྱུན་རིང་པོ་ལ་དམིགས་བསལ་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་དང་མཉམ་དུ་ལས་ཆི་ཟེར་གི་རེད་ད་ཅིག་དམིགས་བསལ་གྱི་ཁ་གཏད་བཅག་རྒྱུ་དང་ཨ་ནི་ཅིག་དབང་ཡོད་བྱེད་རྒྱུ་གི་དམིགས་ཡུལ་ཆེན་པོ་འདི་བཟུང་བསྡད་དུས་འདི་འདྲའི་འགོག་ཐབས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ངོས་ནས་ཡིན་ན་གྲ་སྒྲིག་ཨང་སང་མ་བྱས་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ་སྐད་ཆ་དེ་བཤད་པའི་ཐོག་ནས་ཨ་ནི་གཙོ་བོ་དེ་ད་རེས་ཀྱི་ལྷན་ཚོགས་དེ་དེ་འདྲ་གི་ཐོག་ལས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཁོ་རང་གི་བཤད་རྒྱུ་དེ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་བདེ་སྲུང་ཆེད་དུ་སྔར་ལྷག་འགྲོ་སོང་ཆེ་ཆེ་གཏོང་རྒྱུ་གི་གྲ་སྒྲིག་ཨང་སང་ཡོད་པ་དང་ཨ་ནི་ཅིག་འགོག་སྲུང་བྱེད་རྒྱུ་ལ་དམག་གི་དཔུང་དམག་ཐོག་ནས་ཡིན་ན་གྲ་སྒྲིག་ཨང་སང་དགོས་རྒྱུ་གལ་ཆེ་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་བཞག་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ངོས་ནས་ཅི་བཤད་འདུག་ཟེར་ན་ད་རེས་ནེ་ཊོ་བྱང་ཆིངས་སྒྲིག་འཛུགས་ཀྱི་སྐད་ཆ་བཤད་འཇོག་དང་ཁོ་རང་ཚོ་ལྷན་ཚོགས་ཚོགས་ནས་འདི་གི་དམིགས་ཡུལ་དུ་ད་དེ་འདྲ་གི་ཐོག་ནས་གཙོ་བོ་དེ་ར་ཤི་ཡ་གཙོས་པའི་གི་འདི་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཁ་གཏད་བཅག་རྒྱུ་གཙོ་བོ་དེ་རེད་དེ་མི་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་སྐད་ཆ་བཤད་འཇོག་དེ་ཚོ་ཚང་མ་གཞི་མེད་ཡིན་པ་དང་ཨ་ནི་ཅིག་གནས་ལུགས་གང་ཡང་མེད་པ་ཟེར་ནས་དེ་འདྲའི་ཚུལ་སྐྱོན་བརྗོད་བྱས་ཡོད་པ་མ་ཟད་པའི་གི་ཆི་ལབ་འདུག་ཟེར་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཁོ་རང་ཚོ་གི་དམག་གི་དམིགས་བསལ་གྱི་དཔུང་སྟོབས་དེ་ཆི་ཟེར་གི་རེད་ད་ནུས་ཤུགས་ཇེ་ཆེ་གཏོང་ཡག་ཆེད་དུ་ཁ་གཡར་ནས་ཨ་ནི་ར་ཤི་ཡ་ལ་ཉེས་མེད་ཉེས་འཛུགས་ཐོག་ནས་ཁོ་རང་ཚོ་གི་བདེ་སྲུང་གི་དམིགས་བསལ་གྱི་ད་ནུས་པ་དེ་ཚོ་ཇེ་མཐོར་གཏོང་ཐབས་ཀྱི་ཐབས་ལམ་ཅིག་མ་གཏོགས་དེ་དོན་དངོས་དུ་དེ་འདྲ་རྩ་བ་ཉིད་ནས་མ་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ད་ཅིག་བྱང་ཆིངས་སྒྲིག་འཛུགས་རེད་ཡུ་རོབ་རྒྱལ་ཁབ་ད་དེ་ཚོ་གཙོས་པའི་གི་ཨ་ནི་ཅིག་ར་ཤི་ཡ་དང་མཉམ་དུ་ལས་དམིགས་བསལ་གྱི་ག་རེ་ལབ་དགོས་རེད་ཅིག་ད་ཛ་དྲག་ཆེ་ཆེ་གི་ལྷག་པར་དུ་དམག་དཔུང་གི་རྒྱབ་བཤིག་གི་ཐོག་ནས་ཡིན་ན་རེད་འགྲོ་སོང་གི་ཐོག་ནས་ཡིན་ན་རེད་ད་དེ་འདྲ་གི་ཆེན་པོ་འགྲོ་བཞིན་པའི་གི་གནས་ཚུལ་ཐོན་ཡོད་པ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཡིན་ད་གནས་ཚུལ་བ་བཤད་རྒྱུ་གི་རིགས་ཏན་ཏན་ཡོད་ཟེར་འདུག་དེ་འདྲ་ཡིན་འདུག་ཅེས།